འགའ་ཞིག་ནི་དེའི་སྐད་ཅིག་གཉིས་པ་དེ་ནི་སྐད་ཅིག་གཉིས་པ་མིང་གཟུགས་ནས་བཟུང་སྟེ་ཚོར་བའི་བར་གྱི་ཕུང་པོ་ལྔ་པོ་དེ་ལ་འགའ་ཞིག་ཟེར་གྱི་ཡོད་གསུངས་པ། དེ་ནི་དེ་ཡང་འདི་ཉིད་དབུས་སུ་བཞག་པ་ན་སྐྱེ་བ་གསུམ་པ་དེ་དབུས་སུ་ད་ལྟའི་དུས་ལ་བཞག་པ་ཡིན་ན། སྐྱེ་བ་གསུམ་པ་གི་སྐྱེ་བ་ལ་རྣམ་ཤེས་འགའ་ཞིག་ལ་མིང་གཟུགས་ནས་ཚོར་བའི་བར་བཞི་བཞག་དགོས་ཀྱི་རེད། གཞན་ལ་འགྲེལ་ཟེར་ན། སྐྱེ་བ་སྔ་མ་དེ་གི་མ་རིག་པ་དང་འདུ་བྱེད་ཡོད་པའི་སྐྱེ་བ་དེ་ཡང་དབུས་ལ་བཞག་དགོས་ན། དེ་ནི་སྲེད་པ་ལེན་པ་སྲིད་པ་གསུམ་པོ་དེ་ཡང་ཚང་དགོས་གསུངས་ཡིན་ཚུལ་རེད་འདུག་དེ་ནི་སྐྱེ་བ་གསུམ་པ་དེ་ལ་སྐྱེ་བ་དང་རྒ་ཤི་ཡོད་རེད་བ། སྐྱེ་བ་དང་རྒ་ཤི་གཉིས་པོ་དེ་ལ་གོང་ཆེ་རྣམ་ཤེས་ནས་བཟུང་སྟེ་ཚོར་བའི་བར་གྱི་ལྔ་པོ་དེ་ཚང་བསྡད་ཀྱི་ཡོད་རེད། དེ་ཚང་གི་རེད་བྱས་པ་རེད། སྐྱེ་བ་སྔ་མ་གི་དེ་གི་མ་རིག་པ་འདུ་བྱེད་གཉིས་པོ་དེ་ལ་ད་ལྟ་གི་དུས་ལ་ཡོད་ཡག་གི་སྲེད་པ་ལེན་པ་སྲིད་པ་གསུམ་པོ་དེ་ཚང་དགོས་ཀྱི་རེད། མདོར་ན་གང་ག་ཡོད་དགོས་ཀྱི་རེད། གཉིས་པ་ཡན་ལག་ཐམས་ཅད་གཙོ་བོའི་སྒོ་ནས་དགག་ཟེར་དུས་ད་ཐམས་ཅད་ཟེར་སྐྱོན་ཡོན་ཐམས་ཅད་ཕུང་པོ་ལྔ་པ་ཡིན་ན། མ་རིག་པ་ལ་ཟེར། མ་རིག་པ་ཟེར་དུས་འདུ་བྱེད་ཕུང་པོ་ཆུང་ཆུང་ཅིག་རེད། དེ་གི་མིང་གིས་དཔེར་ན་མ་རིག་པ་ཟེར་ངེས། དེ་ནས་འདུ་བྱེད་ཟེར་དུས་ཕུང་པོ་ལྔ་གི་ནང་གཅིག་རང་རེད། དེ་རྣམས་ཀྱི་མིང་གིས་བཞག་དགོས་རྒྱུ་མཚན་ག་རེ་ཟེར་ན། དེ་དང་དེའི་གནས་སྐབས་ན་གཙོ་གང་ཆེ་བ་དེའི་མིང་ནས་སྨོས་ཏེ་ཡན་ལག་ཏུ་བཞག་པ་ཡིན། དེ་སྔོན་ཉོན་མོངས་བཤད་པའི་གནས་སྐབས་ན་མ་རིག་པ་གཙོ་ཆེ། ལས་ཀྱི་གནས་སྐབས་ན་འདུ་བྱེད་ཟེར་རྒྱུ་དེ་སེམས་བྱུང་སེམས་པ་སེམས་པ་གཙོ་ཆེ་བ་ལ་སོགས་པའི་དབང་གིས་ཡན་ལག་རེ་རེ་ལ་ཕུང་པོ་ལྔ་ཆར་ཡོད་ན་ཡང་མ་རིག་པ་ལ་སོགས་པ་དེ་དང་དེའི་མིང་གིས་སྨོས་པ་ཡིན། གཙོ་བོའི་ཕྱིར་ན་ཡན་ལག་སྒྲ་གསུངས་པ་རེད། དཔེར་ན་རྒྱལ་པོ་ཕེབས་བྱས་ན་མི་མང་པོ་མཉམ་དུ་ཡོད་རེད་དེ། གཙོ་བོའི་མིང་གིས་སྨོས་ནས་མི་གཞན་དག་ཕེབས་ཟེར་གི་མ་རེད། རྒྱལ་པོ་ཕེབས་ཟེར་ན་འགྲིག་པ་ནང་བཞིན། གསུམ་པ་ནི་ཚེ་གསུམ་ལ་བཞག་པའི་དགོས་པ། རྟེན་འབྲེལ་12་དེ་ཚེ་གསུམ་ལ་བཞག་དགོས་པ། འོ་ན་ཡན་ལག་12་ཕུང་པོ་ཉིད་ལ་བཞག་ནས་དེ་ཡང་ཚེ་གསུམ་ལ་བཞག་མ་རིག་པ་དང་འདུ་བྱེད་གཉིས་ཚེ་སྔ་མ་ཡིན། གཞན་བརྒྱད་དེ་ཚེ་བར་པ། གཉིས་དེ་ཕྱི་མ་ཡིན་ཟེར་གསུམ་ལ་བཞག་དགོས་པའི་དགོས་པ་གང་ཡིན་ཟེར་ན། རྨོངས་པ་བཟློག་པའི་ཆེད་དུ་ཡིན་ཟེར། རྨོངས་པ། སྔོན་གྱི་མཐར་སྔ་མའི་ཚེ་ན་ཚེ་སྔ་མ་ལས་བདག་ཟེར་མཁན་ཅིག་བྱུང་ངམ་མ་བྱུང་སྙམ་པའི་རྨོངས་པ་བསལ་ནས། ཚེ་སྔ་མ་ལས་བདག་ཟེར་མཁན་ཅིག་བྱུང་ཡོད་མ་རེད། ཕུང་པོ་གི་རྒྱན་ཙམ་ཅིག་བྱུང་གི་བདག་ནི་ཅུང་ཟད་ཀྱང་མ་བྱུང་བ་ཤེས་པའི་ཆེད་དུ་ཚེ་སྔ་མ་ལས་མ་རིག་པ་དང་འདུ་བྱེད་གཉིས་བཞག་པ་རེད། ཡང་ཕྱི་མའི་ཚེ་སྐྱེ་བ་རྗེས་མ་ལས་བདག་ཅིག་འབྱུང་ངམ་མི་འབྱུང་སྙམ་པའི་རྨོངས་པ་བཟློག་ནས། སྐྱེ་བ་རྗེས་མ་ལ་ཕུང་པོའི་རྒྱན་ཙམ་ཅིག་འབྱུང་མིན་པར་བདག་ནི་ཅུང་ཟད་ཀྱང་འབྱུང་བ་མེད་པར་ཤེས་པའི་ཆེད་དུ། སྐྱེ་བ་རྒ་ཤི་ནི་ཚེ་རྗེས་མ་ལ་བཞག་ཚེ་གསུམ་པ་ལ། ད་ལྟ་བའི་དུས་སུ་བདག་གི་ངོ་བོ་ཅི་ལྟ་བུ་ཅིག་ཡིན་སྙམ་པའི་བདག་ཟེར་མཁན་དེ་ག་འདྲ་ཅིག་ཡིན་བསམ་པའི་དེ་རྨོངས་པ་བསལ་ནས། ད་ལྟའང་བདག་ཟེར་མཁན་ཡོད་མ་རེད། ཕུང་པོའི་རྒྱན་ཙམ་ཅིག་ཡོད་མིན་པར་བདག་ནི་ཅུང་ཟད་ཀྱང་ཡོད་པ་མ་ཡིན་ནོ་ཤེས་པའི་ཆེད་དུ། དེ་ནི་ཚེ་གསུམ་ལ་བགོས་ནས་བཤད་པ་རེད་སོ། དེ་ཡང་བདག་མེད་ཕུང་པོ་ཙམ་ཉིད་དོ་ཞེས་དང་། མངོན་པ་མཛོད་ཀྱི་ནང་དུ་སྔོན་དང་ཕྱི་མཐའ་བར་གསུམ་པོ་ལ། བདག་བྱུང་ཡོད་མེད་ལྟ་བུའི་རྨོངས་པ་རྣམ་པར་བཟློག་པའི་ཕྱིར་དུ། དེ་ནི་ཚེ་གསུམ་ལ་བགོས་ནས་བཞག་པ་ཡིན་སོ། བཞི་པ་ཚུར་བསྡུས་ན་ཟེར་བའི་ཉོན་མོངས་པ་གསུམ་དང་རྒྱུ་འབྲས་གཉིས་ཀྱི་ཁོངས་སུ་འདུས་ཟེར་བཤད་པ་རེད་ནས། 12་པོ་ཐམས་ཅད་ཉོན་མོངས་པའི་སྒོ་ནས་བསྡུས་ན། ཉོན་མོངས་པ་ཟེར་རྒྱུ་དེ་རང་དང་གཞན་ལ་གནོད་པར་བྱེད་པའི་ཕྱིར་ན་ཉོན་མོངས་ཟེར་གྱི་ཡོད་རེད་ནས། ཉོན་མོངས་པ་གསུམ་དུ་འདུས་ཏེ། མ་རིག་པ་དང་ཚེ་སྔ་མའི་མ་རིག་པ་དང་ད་ལྟའི་སྲེད་པ་ལེན་པ་དེ་གསུམ་པོ་དེ་ཉོན་མོངས་པའི་སྐད་ན་ཉོན་མོངས་པ་རེད། དེ་གསུམ་ཉོན་མོངས་བྱས། དེ་ནས་སྔ་མའི་འདུ་བྱེད་དང་ད་ལྟའི་སྲིད་པ་གཉིས་པོ་དེ་ལས་རེད། ལས་ཀྱི་སྐད་ན་ཉོན་མོངས་པ། ལས་དེ་ག་ཡང་སྡུག་བསྔལ་སྐྱེད་པར་བྱེད་པ་ཞིག་བྱས་ན་ཉོན་མོངས་པ་གསུངས་ཡོད། ལྷག་མ་བདུན་ནི་ད་ལྟའི་དུས་ཀྱི་ཡོད་པའི་རྣམ་ཤེས་ནས་ཚོར་བའི་བར་ལྔ་བྱས། སྐྱེ་བ་རྗེས་མ་གི་སྐྱེ་བ་དང་རྒ་ཤི་གཉིས་དང་བཅས་བདུན་པོ་དེ་གཞི་ཡི་སྐད་ན། གཞི་ཟེར་ན་ལས་དང་ཉོན་མོངས་པ་གཉིས་གཞི་ཡིན་ཙང་གཞི་ཡི་སྐད་ན་ཉོན་མོངས་པ་ཟེར་གི་རེད་གསུངས་པ་རེད། ཡང་རྒྱུ་འབྲས་སུ་བསྡུས་ན་གཉིས་ཀྱི་ཁོངས་སུ་འདུ་རེད། ཉོན་མོངས་པ་དང་ལས་ཀྱིས་བསྡུས་པ་ལྔ་པོ་དེ་རྒྱུ་ཡི་རྟེན་འབྲེལ་རེད། ལྷག་མ་བདུན་པོ་དེ་འབྲས་བུའི་རྟེན་འབྲེལ་རེད། བདེན་པ་བཞིའི་ནང་ནས་སྔ་མ་ལྔ་པོ་དེ་ཀུན་འབྱུང་། ཕྱི་མ་བདུན་པོ་དེ་སྡུག་བསྔལ་གྱི་བདེན་པ་རེད། དེ་ཡང་མངོན་པ་མཛོད་ཀྱི་ནང་དུ་ཉོན་མོངས་གསུམ་ཡོད། ལས་གཉིས་ཡོད། གཞི་བདུན་ཡིན་གསུངས་པ། ཉོན་མོངས་གསུམ་དུ་འདུ་བ་རེད། དེ་བཞིན་འབྲས་བུ་ཡིན་ཟེར་མཁན་དེ་རྒྱུ་འབྲས་སུ་བསྡུས་ན། གཞི་བདུན་པོ་དེ་འབྲས་བུ་ཡིན་བྱས་པ་རེད། དེའི་གཞུག་གི་དེ་ནས་སྔ་མ་ལྔ་པོ་དེ་རྒྱུ་ཡིན། རྒྱུ་འབྲས་ཁོངས་སུ་བསྡུས་ན་གཉིས་ཀྱི་ཁོངས་སུ་འདུ། ཡ་དེ་ཡོད་ན། དེ་རིང་ཁོང་ཚོ་དྲི་བ་བྱེད་དགོས་ཚེ་སྐར་མ་5་ཚད་རེད། ལ། སྐད་ཅིག་མའི་རྟེན་འབྲེལ་ཡོད་རེད་བ་ལ། རེད། དེ་ལ་བྱ་རྫོགས་སྐད་ཅིག་མ་དང་དུས་མཐའི་སྐད་ཅིག་མ་ཟེར་གྱི་ཡོད་རེད་བ་ལ། རེད། ད་དེ་དུས་མཐའི་སྐད་ཅིག་མ་གང་ལྟར་དུས་ཚོད་ཐུང་ཐུང་འདི་ལ་12་ཚང་གི་རེད་དམ་མ་རེད། དུས་ཚོད་ཐུང་ཐུང་འདི་ལ་མ་རིག་པ་ནས་རྒ་ཤི་བར་དུ་ 12་ཚང་ཐུབ་ས་མ་རེད་ས། ཚང་ཐུབ་ཀྱི་རེད་དམ་མ་རེད་ཟེར་གི། ཨ་རེ། དེ་དཔེ་དེ་དུས་ཚོད་གཅིག་གི་ཐོག་ལ་ད་ལྟ་དེ་བྱ་རྫོགས་སྐད་ཅིག་མ་ཟེར་བ། ལགས་སོ། དཔེ་དེ་དུས་ཚོད་ཐུང་ཐུང་གཅིག་དགོས་མ་རེད། བྱ་བ་ཁོ་རང་གཅིག་བྱས་ནས་རོ། དེ་རྫོགས་པའི་བར་ལ་སྐད་ཅིག་མ་ཟེར་གྱི་ཡོད་རེད། མང་ཆེ་བ་འཇམ་པོ་དགོངས་ཀྱི་ཡོད་རེད། དེ་ཏོག་ཙམ་ཁ་ཤས་ཏོག་ཙམ་ང་རྒྱལ་དགོངས་ཀྱི་ཡོད་ས་རེད། དེ་དུས་མཐའི་ལ་ཚང་གི་མ་རེད་ལ། ལ། དུས་མཐའི་སྐད་ཅིག་མ་ལ་ཚང་གི་མ་རེད་ལ། ལ། དུས་མཐའི་སྐད་ཅིག་མ། དུས་མཐའི་སྐད་ཅིག་མ་ཟེར་ཡོད་རེད་ལ། དེ་ལ་ཚང་ཐུབ་ཀྱི་མ་རེད། ཏོག་ཙམ་ཁ་ཤས་ང་རྒྱལ་དགོངས་དགོས་ཀྱི་ཡོད་ཟེར་བ། ལས་ཞིག་དགོས་ཀྱི་ཡོད་རེད། ལས་བྱེད་དགོས་ཀྱི་ཡོད་རེད། དཔེར་ན་མ་རིག་པ་སྔོན་དུ་འགྲོ་དགོས་རེད། འདུ་བྱེད་རྗེས་སུ་དགོངས་དགོས་ཀྱི་ཡོད་རེད། བྱ་རྫོགས་སྐད་ཅིག་མ་དཔེར་ན་སངས་རྒྱས་ཀྱི་གོ་འཕང་སྒྲུབ་པ་ལ་བསྐལ་པ་གྲངས་མེད་མང་པོ་འགོར་གྱི་རེད་བ། དེ་འདྲ་ཟེར་གྱི་མེད་དྲ། དུས་ཚོད་ཐུང་ཐུང་དཔེར་ན་བྱ་ཐིག་འདྲ་བོ་གཅིག་བསད་པའི་སྐབས་ལ་དེའི་ལས་ཀ་དེ་ཚར་བའི་སྐབས་དེའི་ལས་ཀ་གི་རིང་དུ་སྟོང་ཉིད་དང་ག་འདྲ་སོང་། རྟེན་འབྱུང་དོན་གཅིག་ཡིན་པ་དེ། གྲངས་ཅན་གཅིག་པ། ལགས་སོ། སྟོང་ཉིད་དང་རྟེན་འབྱུང་དོན་གཅིག་ཡིན་པ་དེ། དོན་གཅིག་ཡིན་པ་དེ་དབུ་མ་པའི་ལུགས་རེད། དབུ་མ་པ་རང་གི་ལུགས་རེད་ཟེར། སྟོང་ཉིད་དང་རྟེན་འབྱུང་དོན་གཅིག་ཡིན་ཟེར་དུས་གཤམ་ནས་བཤད་ཀྱི་འདུག་རྟེན་འབྲེལ་ད་ལྟ་སྣང་ཙམ་པ་དེ་རེད་བ། རྒྱུ་ལས་བྱུང་བ་དེ། དེའི་གནས་ལུགས་དེ་སྟོང་པ་ཉིད་རེད་ཅེས་པ་རེད། རྟེན་འབྲེལ་གྱི་གནས་ལུགས་དེ། སེམས་ཙམ་པ་ཡིན་ན་ཡང་མ་གཞི་སྟོང་ཉིད་དུ་གྲུབ་མཐའ་གང་ག་ཁྱད་རེད་དེ། རྟེན་འབྲེལ་ཁོ་རང་ངོ་བོ་སྟོང་ཉིད་ཡིན་ཟེར་བཤད་མཁན་དབུ་མ་པ་མིན་པ་ཡོད་མ་རེད། དཔེར་ན་སེམས་ཙམ་པས་རྣམ་ཤེས་སྟོང་ཉིད་ཡིན་ཟེར་གྱི་ཡོད་རེད་དེ། རྣམ་ཤེས་ཁོ་རང་སྟོང་ཉིད་ཡིན་ཟེར་མ་རེད། རྣམ་ཤེས་དེ་གཟུང་འཛིན་གཉིས་ཀྱིས་སྟོང་པས་ན་སྟོང་ཉིད་ཟེར་དུས་གཞན་སྟོང་གི་སྟོང་ཉིད་ཁས་ལེན་གྱི་ཡོད། བྱེ་བྲག་ཏུ་སྨྲ་བ་དང་ཐེག་དམན་དེ་ཚོས་སྡུག་བསྔལ་བདེན་པ་སྟོང་བདག་མེད་ཟེར་གྱི་ཡོད་རེད་དེ། སྡུག་བསྔལ་བདེན་པ་ཁོ་རང་སྟོང་པ་རེད། བདག་མེད་རེད་ཟེར་མ་རེད། སྡུག་བསྔལ་དེ་ལས་བདག་ཟེར་མཁན་དེ་སྡུག་བསྔལ་བདེན་པ་དེ་བདག་གིས་སྟོང་སོང་རེད། ཆོས་གཞན་དག་ཅིག་གིས་སྟོང་སོང་རེད། གཞན་སྟོང་ཁྱད་རེད། ཁོ་རང་སྟོང་ཉིད་ཟེར་མཁན་དེ་དབུ་མ་པ་མིན་པ་ཡོད། སྲེད་པ་ཟེར་མཁན་དེ་རེད་བ། མ་གཞི་སྲེད་པ་ལེན་པ་ཟེར་མཁན་དེ་ལ་གྲུབ་མཐའ་གོང་མ་ནང་བཤད་སྟངས་མི་འདྲ་བ་འདུག་གཤམ་ནས་དགོངས་ཀྱི་རེད། སྲེད་པ་ཟེར་ན་འདོད་ཆགས་རེད་དེ། ཕུང་པོ་ལ་འདོད་ཆགས་རེད། ལེན་པ་ཟེར་ན་དེ་གོང་འཕེལ་དུ་ཕྱིན་པ་རེད་ཟེར་མཁན་རེད་བ། མང་པོ་བཤད་ཀྱི་འདུག་ཡིན་ན་ད་ལྟ་དེ་བྱེ་བྲག་སྨྲ་བའི་ལུགས་རེད་བ། བྱེ་བྲག་ཏུ་སྨྲ་བས་བཤད་ན་སྲེད་པ་ཟེར་རྒྱུ་དེ་སྤྱིར་བཏང་འདོད་ཆགས་རེད་བ། དེ་མཁྲིས་པ་ལ་སྲེད་པ་ཡོད་མཁན། མཁྲིས་པ་གི་སྲེད་པ་འབྱུང་རྒྱུ་དེ་ལས་འདོད་ཆགས་མི་བྱེད་པའི་སྐབས་ཀྱི་འདོད་ཆགས་གཙོ་བོར་གྱུར་པའི་ཕུང་པོ་ལྔ་པོ་དེ་ལ་སྲེད་པ་ཟེར་གྱི་རེད་བྱས་པ་རེད། ད་མཁྲིས་པ་རྒྱུ། དེ་མིན་མཁྲིས་པ་རྐྱང་པ་མ་རེད། དེ་ནས་བདེ་བ་སྐྱེད་པའི་རྒྱུ་དཔེར་ན་བད་ཀན་འདྲ་བོ་ཚ་དབང་བྱེད། ཚ་རླངས་བྱེད། དེ་སོགས་ཀྱི་ད་འདི་སོགས་ལ་བརྟེན་ནས་སྐྱིད་པོ་དགོས་འདུག་དཔེར་ན་བད་ཀན་ཡོད་ན་སྐྱིད་པོ་དགོས་འདུག་བསམ་བསམ་བྱས། དེ་ནས་བད་ཀན་ལ་འདོད་ཆགས་བྱེད། མདོར་ན་ཚོར་བ་བདེ་བ་སྐྱེད་པའི་རྒྱུ་དེ་ཚོ་ལ་འདོད་ཆགས་བྱས་ནས་ལས་ཀ་བྱེད་པའི་སྐབས་དེ་ཚོ་ལ་ལེན་པ་རེད་ཟེར་གྱི། བྱེ་བྲག་སྨྲ་བས་འདི་བཤད་པ་རེད། སྤྱིར་བཏང་འདི་འདྲའི་ཆ་ན་འདིར་ཕུང་པོ་ལྔ་པོ་ལ་ཆགས་པ་དེ་རེད་བ། སྲེད་པ་རེད། དེ་གོང་འཕེལ་དུ་སོང་བ་ལེན་པ་རེད་ཟེར་མཁན་ཡོད་རེད། གཤམ་ནས་ཡོང་གི་འདུག་དེ་འདི་བྱེ་བྲག་སྨྲ་བའི་ལུགས་རེད། ཨོ་ཝའོ། དཔེ་བཟང་གི་རེད། དཔེ་མ་སྲིད།